མི་ལོ་30་ཐམ་པའི་གོང་གི་དེ་རིང་སྟེ། ཕྱི་ལོ་1989་ལོའི་ཟླ་བ་དང་པོའི་ཚེས་28་ཉིན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་ཆོས་ཀྱི་རྒྱལ་མཚན་མཆོག་གཞིས་ཀ་རྩེའི་བདེ་ཆེན་སྐལ་བཟང་ཕོ་བྲང་དུ་གློ་བུར་དུ་དགོངས་པ་ཆོས་དབྱིངས་སུ་ཐིམ་ཞིང་། དེ་ནི་བོད་མི་རྣམས་ལ་མེད་དུ་མི་རུང་བའི་སྒྲོན་མེ་ཞིག་ནག་ཐིང་ངེར་གྱུར་པ་དང་གཅིག་མཚུངས་ཡིན། པཎ་ཆེན་སྐུ་ཕྲེང་10་པ་མཆོག་ནི་ས་སྐྱ་འཁོན་གྱི་གདུང་རྒྱུད་ལས་མཆེད་པའི་མདོ་སྨད་བི་ཏུ་དཔོན་ཚང་གི་དཔོན་རབས་21་པ། ཡབ་མགོན་པོ་དོན་གྲུབ་དང་ཡུམ་བསོད་ནམས་སྒྲོལ་མ་གཉིས་ཀྱི་སྲས་སུ། སྤྱི་ལོ་1938་ལོའི་ཟླ་བ་2་པའི་ཚེས་29་ཉིན་སྐུ་འཁྲུངས་པ་དང་། སྤྱི་ལོ་1944་ལོར་ཆུང་སྲིད་རིན་པོ་ཆེ་བི་ཏུ་དགོན་ནས་སྐུ་འབུམ་དགོན་པར་གདན་འདྲེན་ཞུས་ཏེ། པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་ལ་ངོས་འཛིན་གནང་ནས་ཁྲི་འདོན་མཛད་ཅིང་། ཧོར་ཟླ་4་པའི་ཚེས་15་ཉིན་ཨ་ལགས་བླ་ཁོ་རིན་པོ་ཆེའི་དྲུང་དུ་དགེ་ཚུལ་གྱི་སྡོམ་པ་བཞེས་སྐབས། མཚན་ལ་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་ཞེས་གསོལ་སྩལ་གནང་ཡོད་པ་དང་། ཡོངས་འཛིན་བགྲེས་པ་བླ་ཁོ་རིན་པོ་ཆེའི་དགོངས་པ་རྫོགས་རྗེས། རྒྱ་ཡག་རིན་པོ་ཆེས་ཡོངས་འཛིན་གྱི་ཐུགས་འགན་བཞེས་ཏེ། པཎ་ཆེན་རིན་པོ་ཆེ་མཆོག་གིས་ཁོང་གི་སྐུ་མདུན་ནས་སུམ་རྟགས་དག་གསུམ་དང་དབང་ལུང་མན་ངག་གསན་ཡོད་པ་རེད། སྤྱི་ལོ་1951་ལོར་པཎ་ཆེན་རིན་པོ་ཆེའི་དགུང་གྲངས་13་ལ་མ་གཏོགས་ཕེབས་མེད་ཀྱང་། གཟུགས་སྟོབས་ཤིན་ཏུ་རྒྱས་པའི་པཎ་ཆེན་རིན་པོ་ཆེ་མཆོག་མི་དར་མ་ཞིག་གི་གཟུགས་སྟོབས་དང་མཉམ་པ་འདྲ་པར་འདི་ལས་མཐོང་ཐུབ་ཅིང་། འདི་ནི་པཎ་ཆེན་རིན་པོ་ཆེ་པེ་ཅིང་དུ་ཐེངས་དང་པོར་ཕེབས་པའི་ལོ་དེ་ཡང་ཡིན། ལོ་དེའི་ཟླ་བ་5་པའི་ཚེས་1་ངལ་རྩོལ་དུས་ཆེན་གྱི་ཉིན་མོར། གནམ་བདེ་སྒོ་མོ་ཆེའི་ཐོག་ཁང་དུ་མའོ་ཙེ་ཏུང་ལ་ཐོག་མར་མཇལ་འཕྲད་གནང་ཞིང་། ཟླ་བ་5་པའི་ཚེས་23་ཉིན་གྲོས་མཐུན་དོན་ཚན་17་ལ་མིང་རྟགས་བཀོད་རྗེས། གྲོས་མཐུན་བཞག་པའི་མཛད་སྒོར་ཕེབས་དགོས་བྱུང་ཡོད། ཟླ་བ་6་པའི་ཚེས་23་ཉིན་པེ་ཅིང་ནས་ཟི་ལིང་དུ་ཕེབས་ཤིང་། འཁྲུངས་གཞིས་སུ་ཕེབས་ནས་ཡབ་ཡུམ་དང་མཇལ་འཛོམས་གནང་ཡོད་པ་དང་། ལོ་དེར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་སྐུ་འབུམ་བྱམས་པ་གླིང་དུ་སེར་སྐྱ་མི་མང་ལ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བཀའ་དྲིན་སྩལ་གནང་ཡོད་པ་རེད། ད་ལྟའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་པཱ་ལགས་ཞི་ཀྲུང་ཤུན། ཟླ་བ་12་པའི་ཚེས་15་ཉིན་མའོ་ཙེ་ཏུང་གི་བཀའ་ལྟར་ཟི་ལིང་ལ་འབྱོར་ཏེ། པཎ་ཆེན་རིན་པོ་ཆེའི་དབུས་གཙང་དུ་ཕེབས་སྐྱེལ་ཞུ་བར་སླེབས་ཡོད། ཕྱི་ལོ་1952་ལོའི་ཟླ་བ་4་པའི་ཚེས་28་ཉིན་གྱི་ཕྱག་ཚོད་4་པའི་ཐོག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཕོ་བྲང་པོ་ཏཱ་ལར་ཕེབས་ཏེ། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཐེངས་དང་པོར་མཇལ་འཛོམས་གནང་ཞིང་། ལོ་རྒྱུས་རང་བཞིན་གྱི་མཇལ་འཛོམས་འདིས་ཕྱི་ནང་གི་འགལ་རྐྱེན་དང་ཀྱག་ཀྱོག་གི་ལམ་ཕྲན་མང་པོ་མཇུག་སྒྲིལ་ཐུབ་པ་བྱུང་ཡོད། ཟླ་བ་6་པའི་ཚེས་23་ཉིན་པཎ་ཆེན་རིན་པོ་ཆེ་གདན་ས་བཀྲ་ཤིས་ལྷུན་པོར་ཕེབས་སྐབས། སེར་སྐྱ་མི་མང་ཡོངས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཤིང་། ཉིན་དེར་བཀྲ་ཤིས་ལྷུན་པོའི་གསེར་ཁྲི་མངའ་གསོལ་མཛད་ཅིང་། དེ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གཞིས་ཀ་རྩེར་ཆིབས་བསྒྱུར་གནང་བ་ཐེངས་དང་པོ་ཡིན། ཡོངས་འཛིན་རྒྱ་ཡག་རིན་པོ་ཆེ་ཕྱིར་མདོ་སྨད་དུ་ཕེབས་རྗེས། དངུལ་ཆུ་རིན་པོ་ཆེའི་ཡོངས་འཛིན་དུ་བསྟེན་པ་གནང་སྟེ། གཞུང་ཆེན་ཁག་ལ་སློབ་གཉེར་རྒྱ་ཆེན་མཛད་ཡོད། རྣམ་དཔྱོད་ཀྱི་རྩལ་ལག་རྒྱས་པའི་པཎ་ཆེན་རིན་པོ་ཆེ་མཆོག་གིས་སྤྱི་ལོ་1958་ལོར་དཀའ་ཆེན་རབ་འབྱམས་སྨྲ་བའི་མཚན་གནས་བཞེས་པ་དང་། རིན་པོ་ཆེ་ཁོང་ཉིད་ཆུང་དུས་ནས་སློབ་སྦྱོང་དང་གསར་གཏོད་ལ་ཐུགས་དགྱེས་མཉེས་ཆེ་བ་མ་ཟད། མི་མང་ལ་ཡང་སློབ་སྦྱོང་གི་གོ་སྐབས་གནང་སྟེ། སྤྱི་ལོ་1956་ལོར་ཁོང་གིས་འཕྲུལ་འཁོར་སློབ་གྲྭ་གསར་འཛུགས་གནང་བ་དང་། སྐབས་དེར་གཙང་གི་ཕྱོགས་སུ་རླངས་འཁོར་རུ་ཁག་དང་བཟོ་ལས་རུ་ཁག་གློག་བརྙན་རུ་ཁག་རྟ་རྩལ་རུ་ཁག་སོགས་ཡོད་ཀྱང་། སློབ་མ་གསུམ་མ་གཏོགས་དེ་མིན་སློབ་མ་300་ལྷག་ཙམ་ཡོད་པ་ཚང་མ་མི་མང་དཀྱུས་མའི་བུ་ཕྲུག་ཤ་སྟག་ཡིན་པ་རེད། ཕྱི་ལོ་1954་ལོར་རྒྱ་ནག་དབུས་གཞུང་གི་གདན་ཞུས་ལྟར། ཟླ་བ་9་པའི་ཚེས་4་ཉིན་རྒྱལ་བ་པཎ་ཆེན་རྣམ་གཉིས་ཤིས་ཨན་གྲོང་ཁྱེར་དུ་མཇལ་འཛོམས་ཀྱིས་ལྷན་རྒྱས་པེ་ཅིང་དུ་ཆིབས་བསྒྱུར་བསྐྱངས་པ་དང་། ཚེས་11་ཉིན་མའོ་ཙེ་ཏུང་དང་མཇལ་འཕྲད་གནང་ཡོད་པ་རེད། ལོ་འདིར་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐེངས་དང་པོའི་སྐབས། རྒྱལ་བ་རིན་པོ་ཆེ་སྐབས་དང་པོའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པ་དང་། པཎ་ཆེན་རིན་པོ་ཆེ་རྒྱུན་ལས་ཨུ་ཡོན་དུ་བསྐོ་གཞག་གནང་ཞིང་། རྣམ་པ་གཉིས་རྒྱ་ནག་ཏུ་བཞུགས་པའི་སྐབས་དེར། རྒྱལ་བ་པཎ་ཆེན་རྣམ་གཉིས་ཀྱིས་མ་འོངས་བོད་ཀྱི་འཛུགས་སྐྲུན་དང་གོང་འཕེལ་གྱི་ཆེད་དུ་ཕན་ཚུན་བཀའ་མོལ་གནང་རྒྱུའི་གོ་སྐབས་མང་པོ་བྱུང་བ་དང་། ཕན་ཚུན་ཧ་ཅང་གི་ཐུགས་ཐག་ཉེ་བོར་གྱུར་ཞིང་། སྐབས་དེ་ནི་ཁོང་རྣམ་པ་གཉིས་ལྷན་དུ་གཤིབ་པ་གནང་རྒྱུའི་དུས་ཚོད་རིང་ཤོས་ཡང་ཡིན། ཕྱི་ལོ་1955ལོའི་ཟླ་བ་3པའི་ཚེས་9ཉིན། རྒྱལ་སྲིད་སྤྱི་ཁྱབ་ཁང་གི་ཐེངས་བདུན་པའི་ཚོགས་ཆེན་རྒྱས་འཛོམས་ཞེས་པའི་ཐོག་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ཞེས་པ་འཛུགས་རྒྱུར་གྲོས་འཆམ་བྱུང་ཞིང་། ༸གོང་ས་མཆོག་ཚོགས་གཙོ་དང་པཎ་ཆེན་རིན་པོ་ཆེ་ཚོགས་གཙོ་གཞོན་པར་བསྐོ་གཞག་གནང་ཡོད་པ་རེད། དགུང་གྲངས་18ལ་མ་གཏོགས་ཕེབས་མེད་པའི་པཎ་ཆེན་རིན་པོ་ཆེ་མཆོག་གིས། དུས་དེ་ནས་བཟུང་རྒྱ་ནག་གི་ཆབ་སྲིད་ཁྲོད། བོད་མི་མང་གི་ཐོབ་ཐང་དང་ཁེ་ཕན་སྲུང་སྐྱོབ་གནང་བའི་ལེའུ་དེ་འགོ་ཚུགས་ཡོད་པ་རེད། རྒྱ་གར་གྱི་བྱང་ཆུབ་ཆེན་པོའི་ཆོས་ཚོགས་ཀྱིས་སྟོན་པ་མྱ་ངན་ལས་འདས་ནས་ལོ་2500འཁོར་བའི་རྗེས་དྲན་མཛད་སྒོར། རྒྱལ་བ་ཡབ་སྲས་རྣམ་གཉིས་གདན་འདྲེན་ཞུས་པ་བཞིན། རྒྱ་གར་གྱི་སྲིད་བློན་ནེ་རུས་དབུས་དཔོན་རིགས་མང་པོར་མཇལ་འཕྲད་གནང་ཡོད། སྟོན་པ་མྱང་འདས་ཀྱི་རྗེས་དྲན་མཛད་སྒོ་གྲུབ་རྗེས། ཕྱི་ལོ་1957ལོའི་ཟླ་བ་དང་པོའི་ཚེས་29ཉིན། པཎ་ཆེན་རིན་པོ་ཆེ་ལྷ་སར་ཕེབས་འབྱོར་བྱུང་བ་དང་། ཚེས་31ཉིན་གདན་ས་བཀྲ་ཤིས་ལྷུན་པོར་ཞབས་སོར་འཁོད་ཡོད། ལོ་འདིའི་མདོ་ཁམས་གཉིས་སུ་རྒྱ་ནག་གཞུང་གིས་དམངས་གཙོའི་བཅོས་བསྒྱུར་ཟེར་བའི་ལས་འགུལ་འགོ་བརྩམས་རྗེས། མི་མང་པོ་བོད་དབུས་ཁུལ་ལ་བྲོས་བྱོལ་དུ་ཡོང་དགོས་བྱུང་བ་དང་། དབུས་ཁུལ་ལ་ཡང་རྒྱ་ནག་གི་དམ་དྲག་ཇེ་སྡུག་ཏུ་སོང་སྟེ། བོད་རྒྱ་གཉིས་དབར་གྱི་གནས་སྟངས་ཉིན་རེ་བཞིན་ཛ་དྲག་ཅན་དུ་གྱུར། ཕྱི་ལོ་1958ལོར་མདོ་ཁམས་གཉིས་སུ་དམག་དམངས་ཀྱིས་རྒྱ་དམག་ལ་དམག་འཁྲུག་ཆེན་པོ་བྱས་ཡོད། ཕྱི་ལོ་1959ལོའི་ཟླ་བ་3པའི་ཚེས་10ཉིན། བོད་ཁུལ་ཡོངས་ནས་འབྱོར་བའི་སེར་སྐྱ་མང་ཚོགས་ཀྱིས་ལྷ་སར་ཞི་བའི་གྱེན་ལངས་ཆེན་པོ་བྱས་པ་དང་། ཚེས་12ཉིན་བོད་ཀྱི་བུད་མེད་རྣམས་ཀྱིས་པོ་ཏཱ་ལའི་མདུན་ཐང་དུ་ཞི་བའི་གྱེན་ལངས་ཐེངས་དང་པོ་དེ་བྱས་ཡོད་པ་རེད། ཟླ་བ་3པའི་ཚེས་19ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐྱིད་གཤོངས་ར་སྨད་དགོན་ནས་ཕྱག་ཡིག་བྲིས་གནང་སྟེ། ད་རེས་རྐྱེན་ངན་གློ་བུར་བ་ཞིག་གིས་རེ་ཞིག་ལྷོ་ཁའི་ཕྱོགས་སུ་བྱོལ་དགོས་བྱུང་བ་དང་། བོད་བསྟན་སྲིད་ཀྱི་བདེན་དོན་སྐོར་ལ་གྲོགས་ཕན་གང་ཐུབ་བྱེད་དགོས་ཞེས་པའི་ནང་མོལ་གནང་ཡོད་པ་རེད། དེ་རྗེས་ཟླ་བ་4པར་པཎ་ཆེན་རིན་པོ་ཆེ་གཙུག་ལག་ཁང་དུ་ཕེབས་ཏེ་གསུང་བཤད་གནང་ཞིང་། ཚེས་9ཉིན་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་རྒྱས་འཛོམས་ཚོགས་འདུ་དང་པོ་ཚོགས་ཡོད་པ་རེད། པཎ་ཆེན་རིན་པོ་ཆེ་པེ་ཅིང་དུ་ཕེབས་ཏེ་སྐབས་གཉིས་པའི་མི་དམངས་འཐུས་མི་ཚོགས་ཆེན་ལ་མཉམ་ཞུགས་མཛད་ཀྱང་། ཐེངས་འདིར་རྒྱལ་བ་རིན་པོ་ཆེ་མི་བཞུགས་པའི་ཁར། དགུང་གྲངས་22ལས་ཕེབས་མེད་པའི་པཎ་ཆེན་རིན་པོ་ཆེ་ཁོང་གཅིག་པུས་མའོ་ཙེ་ཏུང་དང་། ཀྲོའུ་ཨེན་ལའེ་ལྟ་བུའི་ཆབ་སྲིད་ཀྱི་ནུས་སྟོབས་དང་ཉམས་མྱོང་ཆེ་བའི་རྒྱ་ནག་གི་ཁ་གཏད་དུ་ལངས་ནས་བོད་ཀྱི་ཡུལ་དང་མི་དམངས་གཉིས་སྲུང་སྐྱོབ་གནང་དགོས་བྱུང་ཡོད། སྐབས་དེ་དུས་བོད་ཁམས་ཡོངས་སུ་དམངས་གཙོའི་བཅོས་བསྒྱུར་དང་སྤྱི་ཚོགས་རིང་ལུགས་བསྒྱུར་བཀོད། བོད་ཀྱི་ཡུལ་དམག་དང་རྒྱ་དམག་གཉིས་ཀྱི་འཁྲུག་པ་སོགས་གཅིག་རྗེས་གཉིས་མཐུད་དུ་བྱུང་བར་བརྟེན། ཆབ་སྲིད་ཀྱི་ལས་འགུལ་ཚ་ངར་ཆེ་ཞིང་། ལོ་གསུམ་ལ་མུ་གེ་བྱུང་སྟེ་ལྟོགས་ཤི་ཐེབས་ནས། ཡུལ་མི་གཉིས་ལ་དམྱལ་བ་ལྟ་བུའི་གོད་ཆག་ཆེན་པོ་བྱུང་ཡོད་པ་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་བོད་ནང་གི་དཀའ་སྡུག་གསན་བཞེས་གནང་བ་མ་ཟད། དངོས་སུ་གཟིགས་ཞིབ་གནང་རྗེས། གནས་ཚུལ་དེ་དག་ཕྱོགས་སྒྲིག་གནང་ནས། བློ་མཐུན་ལིའུ་ཧན་དང་ཨུ་ཡོན་ཀྲང་གཞོན་པ་པཎ་ཆེན་རིན་པོ་ཆེའི་གསུང་མོལ་གནད་བསྡུས་ཞེས་པའི་ཡིག་ཆ་ཞིག་ཀྲུང་དབྱང་ལ་ཕུལ་བ་དང་། དེ་ནི་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུའི་རང་ཟིན་ལྟ་བུ་གྱུར་ཡོད། ཕྱི་ལོ་1961ལོའི་ཟླ་བ་དང་པོའི་ཚེས་23ཉིན། མའོ་ཙེ་ཏུང་གིས་རྒྱ་ནག་གི་དཔོན་རིགས་ཕལ་ཆེ་བ་ཡོད་སར། པཎ་ཆེན་རིན་པོ་ཆེའི་དགོངས་འཆར་ལ་བསྔགས་བརྗོད་དང་སྦྲགས། བོད་ཁུལ་གྱི་དྲག་གནོན་ཞུ་ཐབས་ཀྱི་བསམ་ཚུལ་དོན་ཚན་དྲུག་བཤད་ཡོད་པ་དང་། སྲིད་བློན་ཀྲོའུ་ཨེན་ལའེ་གིས་སྐབས་དེར་བོད་ཀྱི་གནད་དོན་ཕལ་མོ་ཆེ་ངོས་ལེན་བྱས་ཡོད་པ་རེད། ཕྱི་ལོ་1961ལོའི་ཟླ་བ་ལྔ་པར། ཡིག་འབྲུ་ཁྲི་བདུན་ཞེས་པའི་སྙན་ཞུ་བོད་ཡིག་ནས་རྒྱ་ཡིག་ལ་བསྒྱུར་གྲུབ་རྗེས། བོད་ལྗོངས་ཀྱི་དམར་ཤོག་ཚོགས་པའི་འགོ་ཁྲིད་ཀྲང་ཅིང་ཝུ་དང་ཀྲང་གོ་ཧྭ། ང་ཕོད། འཕགས་པ་ལྷ་སོགས་ཡོད་སར་ངག་ཐོག་ནས་གནད་དོན་གཙོ་བོ་ཁག་གསུང་སྐབས། འགོ་ཁྲིད་དེ་དག་དང་གདོང་ཐུག་གི་རྩོད་གླེང་ཤུགས་ཆེ་གནང་ཡོད་པ་རེད། ཕྱི་ལོ་1962ལོའི་ཟླ་བ་དགུ་པར་པེ་ཏའེ་ཧེ་དུ། ཀྲུང་དབྱང་ཆབ་སྲིད་ཅུས་ཀྱི་རྒྱས་འཛོམས་ཚོགས་ཆེན་དུ། མའོ་ཙེ་ཏུང་གིས་ཀྲང་ཅིང་ཝུ་ལ། ཁྱེད་ཚོས་པཎ་ཆེན་དེ་མི་རིགས་ཀྱི་འགོ་ཁྲིད་ཅིག་ལ་གསོ་སྐྱོང་བྱས་ཡོད་བསམ་གྱི་ཡོད་ཚེ། ངས་བལྟས་ན་ཁོས་འགོ་ཁྲིད་བྱེད་ཐུབ་ཀྱི་མ་རེད། ཅེས་མིང་འདོན་གྱིས་སྐྱོན་བརྗོད་བྱས་ཡོད། དེ་ནས་བཟུང་པཎ་ཆེན་རིན་པོ་ཆེ་མཆོག་ལ་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་དང་དབུས་གཞུང་གི་འགོ་ཁྲིད་ཚོས་སྐྱོན་བརྗོད་བྱེད་པའི་ཚ་རླབས་ཤིག་འཕྱུར་ཏེ། ཀུན་གཟིགས་མཆོག་ལ་ཏང་ལ་ངོ་རྒོལ་དང་མི་དམངས་ལ་ངོ་རྒོལ། སྤྱི་ཚོགས་རིང་ལུགས་ལ་ངོ་རྒོལ་བྱེད་མཁན་ཟེར་བའི་ཆབ་སྲིད་ཀྱི་ཞྭ་མོ་གསུམ་གཡོགས་ཡོད་པ་རེད། སྤྱི་ལོ་1966ལོའི་ཟླ་བ་8པ་ནས་རིག་གནས་གསར་བརྗེའི་ལས་འགུལ་བྱུང་ཞིང་། ཟླ་བ་འདིའི་མཚན་མོ་ཞིག་ལ། པཎ་ཆེན་རིན་པོ་ཆེ་པེ་ཅིང་མི་རིགས་སློབ་གླིང་དུ་བཙན་ཁྲིད་ཀྱིས་དྲི་རྩད་དང་གཅར་རྡུང་ཡ་ང་བ་བྱས་པ་དང་། ཟླ་བ་མང་པོར་མའོ་ཙེ་ཏུང་གི་གསུང་རྩོམ་སློབ་སྦྱོང་བྱེད་དུ་བཅུག་སྟེ། མི་ལོ་ཧྲིལ་པོ་10འི་རིང་བཙོན་འཇུག་བྱས་པ་རེད། སྤྱི་ལོ་1976ལོའི་ཟླ་བ་9པའི་ཚེས་9ཉིན་མའོ་ཙེ་ཏུང་འདས་གྲོངས་སུ་གྱུར་རྗེས། པཎ་ཆེན་རིན་པོ་ཆེ་མཆོག་བཙོན་ནས་གློད་གྲོལ་ཐོབ་ཅིང་། སྤྱི་ལོ་1978ལོར་ཏེང་ཞའོ་ཕིང་གི་མོས་མཐུན་འོག་ས་ཡོམ་ཞིག་སྟེ་པེ་ཅིང་རིག་གནས་ཕོ་བྲང་དུ་རྟེན་འབྲེལ་མཛད་སྒོ་གནང་ཞིང་། སྤྱི་ལོ་1983ལོར་སྲས་མོ་རིག་འཛིན་དབང་མོ་འཁྲུངས་པ་དང་། སྤྱི་ལོ་1979ལོའི་ཟླ་བ་7པའི་ཚེས་2ཉིན། རྒྱ་ནག་གི་སྐབས་ལྔ་པའི་རྒྱལ་ཡོངས་སྲིད་གྲོས་ཐེངས་གཉིས་པའི་གྲོས་ཚོགས་ཐོག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཚོགས་གཞོན་དུ་བསྐོ་གཞག་བྱས་ཤིང་། ཁོང་གིས་སྔ་ཕྱིར་བོད་རིགས་མ་ཉེས་ཁ་གཡོག་ཕོག་མཁན་རྣམས་དཀར་འདོན་བྱེད་དགོས་པའི་དགོས་འདུན་ཤུགས་ཆེན་བཏོན་པར། རྒྱ་ནག་གཞུང་གིས་ཆོག་མཆན་མི་སྤྲོད་ཐབས་མེད་དུ་གྱུར་པ་རེད། བོད་ལ་བརྩེ་ཞིང་གདུང་བ་ཟབ་པའི་པཎ་ཆེན་རིན་པོ་ཆེ་མཆོག་གིས། དུས་དེ་ནས་བཟུང་སླར་ཡང་རྒྱ་ནག་གི་དཔོན་རིགས་ཚོ་དང་དཔུང་པ་མཉམ་གཤིབ་གནང་ནས། རྒྱ་གཞུང་གིས་སྲིད་ཇུས་གང་འདྲ་ཞིག་ལག་བསྟར་བྱས་ཀྱང་། པཎ་ཆེན་རིན་པོ་ཆེ་མཆོག་གིས་བསྐྱར་དུ་བོད་མི་རིགས་ཀྱི་ཐོབ་ཐང་དང་ཁེ་ཕན་ལ་སྲུང་སྐྱོབ་གནང་ཡོད་པ་རེད། སྤྱི་ལོ་1982ལོའི་ཟླ་བ་7པའི་ཚེས་27ཉིན། དབུས་ཁུལ་དུ་གཟིགས་སྐོར་ཐོག་མ་དེ་གནང་ནས། ལྷ་ལྡན་གཙུག་ལག་ཁང་དང་ནོར་གླིང་ཕོ་བྲང་དུ་གཟིགས་སྐོར་གནང་བ་དང་། ཚེས་22ཉིན། མི་ལོ་20འི་རིང་ལ་ཞལ་གྱེས་པའི་རང་གི་གདན་ས་བཀྲ་ཤིས་ལྷུན་པོར་ཆིབས་བསྒྱུར་བསྐྱངས་ཏེ། གྲོང་གསེབ་དང་འབྲོག་ཁུལ། སྨན་ཁང་། སློབ་གྲྭ་སོགས་ལ་གཟིགས་ཞིབ་གནང་ཡོད་པ་དང་། འདི་ལྟར་པཎ་ཆེན་རིན་པོ་ཆེ་མཆོག་གིས་སྐུ་ཚེ་གང་པོར་བོད་ཀྱི་ས་ཁུལ་གང་སར་ཕེབས་ནས་དངོས་དོན་རྟོག་ཞིབ་ཀྱིས་བོད་མི་མང་གི་ཆེད་དུ་འགྲོ་དོན་རྒྱ་ཆེ་བསྐྱངས་ཤིང་། དམངས་གཙོའི་བཅོས་བསྒྱུར་དང་རིག་གནས་གསར་བརྗེ་སོགས་ཆབ་སྲིད་ལས་འགུལ་སྣ་ཚོགས་ཀྱི་ཁྲོད་དུ་གཏོར་བཤིག་བཏང་བའི་དགོན་པ་མང་པོ་སླར་གསོ་གནང་བའི་མཛད་པ་བསྐྱངས་ཡོད་པ་མ་ཟད། བོད་ཀྱི་སྐད་ཡིག་གི་བྱ་བའི་ཐད་ལ། བོད་ཁུལ་ཡོངས་སུ་བོད་ཡིག་གི་སློབ་གྲྭ་ཆེ་འབྲིང་ཆུང་གསུམ་མང་པོ་སྒོ་འབྱེད་དང་། སློབ་གྲྭ་དེ་དག་ལ་མ་དངུལ་སོགས་ཀྱི་རོགས་རམ་གནང་སྟེ། བོད་ཀྱི་ལོ་རྒྱུས་སྟེང་བྱུང་མ་མྱོང་བའི་བོད་ཡིག་ཆེད་ལས་པ་ཧ་ཅང་མང་པོ་སྐྱེད་སྲིང་མཛད་པ་ལ་བརྟེན་ནས། བོད་ཀྱི་སྐད་ཡིག་སྲུང་སྐྱོབ་དགོས་པའི་རྦ་རླབས་ཤིག་འཕྱུར་ཡོད་པ་རེད། པཎ་ཆེན་རིན་པོ་ཆེ་མཆོག་གིས་བོད་ཀྱི་ས་ཁུལ་དུ་དེང་རབས་ཅན་གྱི་ནང་བསྟན་སློབ་གྲྭ་བཙུགས་པ་མ་ཟད། པེ་ཅིང་དུ་ཡང་བོད་ཀྱི་མཐོ་རིམ་ནང་བསྟན་སློབ་གླིང་བཙུགས་པ་གནང་ཡོད། རིན་པོ་ཆེ་མཆོག་གིས་ཡང་སྐོར་བསྐྱར་སྐོར་གནང་ནས་བོད་ཀྱི་ཆོས་ལུགས་ལས་དོན་དང་སློབ་གསོ། འཕྲོད་བསྟེན། ཁོར་ཡུག་སོགས་ཀྱི་ཐད་དངོས་སུ་ས་གནས་རང་ལ་ཕེབས་ནས་གཟིགས་ཞིབ་མཛད་པར་མ་ཟད། པཎ་ཆེན་རིན་པོ་ཆེ་མཆོག་གིས་ཐབས་ཤེས་ཡོད་རྒུ་གནང་ནས་ཕྱི་ལོ་1986ལོའི་ཟླ་བ་དང་པོའི་ཚེས་17ཉིན། མི་ལོ་20འི་རིང་ལ་མཚམས་ཆད་པའི་ལྷ་ལྡན་སྨོན་ལམ་ཆེན་མོ་བསྐྱར་གསོའི་ཆེད་ལྷ་སར་ཕེབས་པ་དང་བཀའ་སློབ་གནང་ཡོད་པ་རེད། ད་ལྟ་ང་ཚོས་ལྷ་སའི་སྨོན་ལམ་བསྐྱར་གསོ་བྱས་པ་དེ་ནི། ཤར་རྒྱལ་བ་ཙོང་ཁ་པ་ཆེན་པོས་བཙུགས་པ་གནང་བའི་ཆོས་ཀྱི་སྨོན་ལམ་འདི་ཉིད་དཔལ་ཡོངས་སུ་རྫོགས་པ། བོད་ཟླ་དང་པོའི་ཚེས་15ཉིན་སྨོན་ལམ་ཆེན་མོའི་ཚོགས་མགོན་དུ་བཀའ་བརྒྱུད་ཟུང་འབྲེལ་གྱི་བཀའ་སློབ་གནང་ཡོད་པ་རེད། ཕྱི་ལོ་1987ལོའི་ཟླ་བ་3པའི་ཚེས་27ཉིན། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་བོད་ཀྱི་འཐུས་མིའི་གྲོས་མོལ་ཚོགས་ཆུང་ཐོག་བོད་མི་རིགས་ལ་དམའ་འབེབས་བྱས་པའི་རྩོམ་ཡིག་དང་། དྲང་བདེན་མིན་པའི་ཁྲིམས་ཀྱི་གནད་དོན། དཔལ་འབྱོར་སྐྱོ་ཞན་གྱི་གནད་དོན། བོད་དུ་རྒྱ་མི་ཆ་ལྡན་གནས་སྤོའི་གནད་དོན་དང་། ཕན་པ་མེད་པའི་རྒྱའི་སློབ་གསོ། བོད་མི་དམར་གསོད་དང་རྡུང་རྡེག་བོད་མི་མང་རྒྱ་ནག་གཞུང་ལ་ཡིད་ཆེས་བརླག་པའི་གནད་དོན་སྐོར་སོགས་གླེང་སློང་ཤུགས་ཆེན་གནང་བར་ཚོགས་ཞུགས་འཐུས་མི་རྣམས་ཧང་སངས་དགོས་པ་བྱུང་ཡོད། ཕྱི་ལོ་1989ལོའི་ཟླ་བ་དང་པོའི་ཚེས་23ཉིན་གདན་ས་བཀྲ་ཤིས་ལྷུན་པོའི་མཆོད་ཁང་ཤར་བཀྲ་ཤིས་རྣམ་རྒྱལ་ལེགས་གྲུབ་མཛད་སྒོ་བསྐྱངས་ཤིང་། མཛད་སྒོ་དེར་བོད་ཁུལ་ཡོངས་ནས་རིས་མེད་དགོན་སྡེ་དང་ཆོས་བརྒྱུད་ཁག་གི་སྐུ་ཚབ་དང་དད་ལྡན་སེར་སྐྱ་མང་ཚོགས། བླ་སྤྲུལ་དགེ་བཤེས་སོགས་མི་སྣ་མང་པོ་འདུ་འཛོམས་བྱུང་ཞིང་། འདི་ནི་རྒྱ་མི་བོད་དུ་སླེབས་རྗེས་ཀྱི་ཆོས་ལུགས་ལས་རིགས་ཀྱི་གནད་ཡོད་མི་སྣ་འདུ་འཛོམས་ཆེ་ཤོས་དེ་ཡིན་པར་མི་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་ལྟ་བུའི་འདུ་འཛོམས་སར་པཎ་ཆེན་རིན་པོ་ཆེ་མཆོག་གིས་སྐུ་ཚེའི་མཐའ་མའི་གསུང་བཤད་གནང་སྟེ། ད་ནི་ང་རང་མི་སྡོད་པར་འགྲོ་རན་པས། ཁྱེད་རྣམས་ཀྱིས་རང་མགོ་ཐོན་པར་བྱེད་དགོས། ལས་དོན་མ་འགྲུབ་ཀྱང་རྗེས་ནས་པཎ་ཆེན་བླ་མས་བསྒྲུབ་རྒྱུ་རེད་སྙམ་པའི་གཞན་བརྟེན་གྱི་བསམ་བློ་དོར་བའི་དུས་ལ་བབ་ཡོད་པས། ཚང་མས་ཧུར་ཐག་བྱེད་རོགས། ཞེས་ཞལ་ཆེམས་ཀྱི་ཚུལ་དུ་བཀའ་སློབ་ཟབ་མོ་ཞིག་གནང་ཡོད་པ་རེད། མཆོད་ཁང་ཤར་བཀྲ་ཤིས་རྣམ་རྒྱལ་ལེགས་གྲུབ་ཀྱི་དགའ་སྟོན་གྲུབ་རྗེས་ཀྱི་ཉིན་དྲུག་པ་སྟེ། ཕྱི་ལོ་1989་ལོའི་ཟླ་བ་དང་པོའི་ཚེས་28་ཉིན་གྱི་ཞོགས་པ་ཕྱག་ཚོད་4་པ་ཙམ་ནས། ཁོང་གི་སྐུ་གཟུགས་བདེ་མིན་གྱི་གནས་སྟངས་བྱུང་བ་དང་། ཕྱག་ཚོད་8་པར་རེ་ཞིག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ཡོད་པ་རེད།